དྲི་བ་རང་ཡིན་ད་རེད་བ། ང་ཚོ་དེ་དུས་ཚོད་ཞེ་དྲག་ཞིག་མི་འདུག་ད། དང་པོ་དེ་ཡ་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་སྲིད་སྐྱོང་བློ་བཟང་ཟེར་ཁོང་དང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དེ་ཆིབས་བསྒྱུར་གནང་བསྡད་ཡ། ད་དགོངས་སེལ་ཞུ་ཡ་ཡིན་ད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དེ་ཆིབས་བསྒྱུར་གནང་བསྡད་ཡ། བཀའ་དྲིན་ཆེ་ཞུ་ཡ་ཡིན། ད་ངས་ཀྱི་དང་པོ་དེ་ཡ་མི་ཚང་མ་དགའ་བཅུག་ཡ་ཞིག་ཡོད། ད་དུ་མི་ང་ཚོ་བོད་པ་དེ་གས། བསྟན་པ་ཅན་ལགས། ང་ཚོ་དྲི་བ་རང་ཡིན། ད་ང་ཚོ་དུས་ཚོད་ཀྱི་ཞེ་དྲག་མི་འདུག་རེད་བ། ད་ངས་ཀྱི་ད་རེས་ཏ་རིག་21་རེད། ང་རང་ཚོ་གི་ང་རང་དེ་མི་ཕལ་ཆེར་500་600་དེ་ཕེབས་ག་ཅིག་མང་པོ་ཕེབས་འདུག་བ། ང་ཡང་གི་བསམ་བློའི་ནང་ལ་ང་ཅིག་བསོད་ནམས་ཞེ་དྲག་མེད་དེ་ངས་ཅིག་མི་ཞིག་ཡིན་སྤུ་གུ་ཞིག་ཡིན་རེད་བ། ད་རྒན་གོག་སང་ཉིན་ཤི་ཉིན་ཤི་ཡས་ཀྱི་དུས་ཚོད་རེད་འདུག་བ། ད་དེ་འདྲ་ཡིན་དུས་ག་ལ་ད་ང་ཚོ་མེད་ཀ་ལོ་ཊ་རི་ཅིག་ཐོན་འདུག་བ། དེ་རེད། དེ་ཡང་མི་ལན་944་རེད་ཤག་དེ་ངས་སྐུ་ངོ་སྲིད་སྐྱོང་ལ་དེ་རིང་གི་དམིགས་བསལ་གྱི་ད་བསོད་ནམས་ཅིག་ཡོང་ཡ་ཆེད་དུ་ལ་རང་རང་ནི་ང་རང་ཚོ་ལྷ་རྒྱལ་རོ་རེད། ང་རང་ནས་ཁྱད་མི་འདུག་སྐུ་ངོ་གཉིས་རེད་བ། དེ་དང་དེ་སྐུ་ངོ་ལ་ངས་ལོ་ཊ་རི་ཞིག་ཉོས་ཡོད། དེ་ཡི་གེ་ཕུལ་ཆོག་པ་ཞིག་ད་དངོས་གནས་ཚང་མས་སྨོན་ལམ་རྒྱག་མ་གཏོགས་ང་རང་སྲིད་སྐྱོང་ལ་ཌོ་ལར་དང་མི་ལན་944་ཏ་རིག་21་ཐོན་ཡ་རེད། ལགས་སོ། ད་དྲི་བ་ཞིག་གནང་རོགས་གནང་། ད་ངེད་ཀྱི་དྲི་བ་ཟེར་ནས་དངོས་གནས་ང་རང་ཚོ་ད་ཅི་སེམས་པ་སྐྱོ་མཁན་རེ་བྱེད་དུ་སྐུ་ངོ་སྲིད་སྐྱོང་དེ་མི་མང་དེ་ག་ཅིག་བྱས་ཡོད་འདུག་ག་རེད་བ། ང་རང་ཚང་མ་ད་ང་ཚོ་གལ་ཆེ་ཤོས་ཅིག་ལ། ང་རང་ཚོའི་གི་ད་བོད་ཀྱི་འཐབ་རྩོད་དེ་དྲི་བ་འདི་བོད་པ་དང་རྒྱ་མི་མཉམ་དུ་འབྲེལ་བ་བྱས་ཏེ་ང་ཚོ་སྔོན་མ་དེ་ཚོགས་ཆུང་ཞིག་ཡོད་རེད། ད་བར་སྐབས་ཀྱི་ཡས་ཚར་གྱི་ལོ་12་དེ་ངས་གནད་འགག་ཞིག་མཐོང་སོང་ཞུས། ད་དྲི་བ་གཅིག་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞིག་ཡོད་རེད། ད་ང་ཚོ་སྔོན་མ་དེ་སྤྱི་མཐུན་ཚོགས་པ་མེད་པའི་སྐབས་ནས་རེད། ད་ལྟ་ཡིན་ནའི་ཡོད་རེད། དེ་གས་དེ་ཟེར་སྐུ་ངོ་གི་ཉམས་ཆག་འགྲོ་དེ་ཉམས་ཆག་འགྲོ་ངེས་རེད་མཐོང་གི་འདུག་དེ་འདྲའི་ཙང་ང་ད་ལྟ་བོད་དོན་ཚོགས་པ་Bay Area Friends Tibet གི་ཚོགས་གཞོན་གྱི་འགན་ལ་ཕྱིན་བསྡད་དུས་དེ་ཚོ་ང་རང་གི་ཅིག་བོད་པ་དང་ཕྱི་རྒྱལ་བར་གྱི་ལག་པ་བཏང་ཡ་ཡོད་ཀྱི་ཐབས་ཤེས་ལ་ཅིག་ང་ད་སློབ་སྦྱོང་ཚིག་སྐྱེལ་ཡོད་མ་རེད། སེམས་ཤུགས་རང་གི་ད་ལྷག་བསམ་རང་གི་བྱེད་པ་ཡིན་པ་དེ་ཚོ་སྐུ་ངོ་གི་ང་རང་ཚོའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་གའི་གི་ཨ་ནི་ག་ཟེར་བ་རེད། ཤུགས་ཆེ་རུ་བཏང་ཡ་གི་བཀའ་སློབ་ཡིན། ད་ཀྱི་སྐུ་ངོ་གི་ཉི་མ་གསུང་གོ་རེད། དེ་འདྲའི་ས་དེ་ཚོ་ལོ་གཞི་རྒྱ་ཆེ་བའི་གི་ལས་འགུལ་ཆབ་སྲིད་ཀྱི་ང་རང་ཚོའི་སྤེལ་དེ་གནད་འགག་ཞིག་མཐོང་འདུག་ད་ངས་རྡོག་རྡོག་ཞུས་པ་ཡིན་ན། ད་རྒྱ་མི་གིས་ག་རེ་བྱེད་ཀྱི་འདུག་དམག་གསར་པ་ཞིག་རྒྱག་གི་འདུག་ད་ང་རང་ཚོ་ཧ་གོ་གི་མེད་ན། དམག་གསར་པ་ཞིག་ད་བསྟན་པ་ཅན་ལགས་དྲི་བ་རང་བྱེད། དྲི་བ་ཡིན་དེ་དྲི་བ། དམག་གསར་པ་དེ་ག་རེ་རེད་ཟེར་ན། རྒྱ་མིས་ག་རེ་བྱེད་ཀྱི་ཡོད་རེད། ཁྱེད་ཚོ་ཧ་གོ་གི་འདུག་གས། ད་སྐུ་ངོ་དང་མང་ཆེ་ཧ་ཁ་ཤས་ཆགས། ང་ཚོ་བོད་མེད་པ་བཟོ་གི་ཡོད་རེད་ད། ཏི་པེད་ཟེར་དེ་མེད་པ་བཟོ་གི་ཡོད་རེད། ཁ་སང་ཕ་གིར་པེ་རི་སི་ལ་ག་འདྲས་བྱུང་སོང་། དེ་དང་ཏི་པེད་དེ་ཤིན་ཅང་བཟོ་ཡ་གི་ཐབས་ཤེས་དེ་དང་ང་ཚོ་བོད་པའི་གི་དམག་གསར་པ་ཞིག་རྒྱག་དགོས་འདུག་ཟེར། ད་རྩ་བའི་ད་རྒྱག་དགོས་དེ་སེམས་ཤུགས་འཕར་བའི་ཐོག་ནས་འདིའི་ཐོག་ལ་སྐུ་ངོ་གི་དངོས་གནས་ང་རང་ཚོ་གི་བོད་ཟེར་དེ་ཁོ་མིང་ཁོ་མེད་པ་བཟོ་ཡ་གི་འཆར་གཞི།